བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་19་དང་། ཕྱི་ལོ་2021་ལོའི་ཟླ་བ་4་པའི་ཚེས་པ་1་རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡོད། ད་རིང་གི་ལས་རིམ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་འཛིན་མཆོག་གཤག་བཅོས་ལེགས་གྲུབ་བྱུང་བར་འཚམས་འདྲི་མཛད་པའི་སྐོར་དང་། ཨ་རི་ཕྱི་སྲིད་ལྷན་ཁང་གི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཀྱི་ལོ་འཁོར་སྙན་ཐོའི་ནང་། བོད་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས་ཡིན་ཟེར་བའི་ཐ་སྙད་བེད་སྤྱོད་གནང་མེད་པའི་སྐོར། ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་ཁང་གིས་ཕྱི་ལོ་2020་ལོའི་བོད་ཀྱི་གནས་བསྡུས་ཞེས་པའི་དཔེ་དེབ་སྐོར་ལ་དྲ་རྒྱའི་བརྒྱུད་བགྲོ་གླེང་ཚོགས་འདུ་གོ་སྒྲིག་གནང་བའི་སྐོར། ཨི་ཊ་ལིའི་གྲོས་ཚོགས་འཐུས་མི་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་ནས་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་དང་ཁོར་ཡུག་ལ་དོ་ཕོག་གཏོང་ཕྱོགས་སྐོར་ལ་བགྲོ་གླེང་གནང་བའི་སྐོར་བཅས་ཞུ་གི་ཡིན། གནས་ཚུལ་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་འཛིན་སྐུ་ཞབས་རམ་ནཱཐ་ཀོ་བིན་མཆོག་གཤག་བཅོས་ལེགས་གྲུབ་བྱུང་བར་འཚམས་འདྲི་མཛད་གནང་འདུག་དེ་དང་ཆབས་ཅིག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྲིད་འཛིན་ཁོང་ཡུན་རིང་ནས་ཐུགས་རྒྱུས་ཡོད་པ་གསུངས་ཤིང་། ཁོང་ནི་མགོན་པོ་གང་ཉིད་མཆོག་གི་མཛའ་གྲོགས་རྙིང་པ་ཞིག་ཡིན་པ་གསུངས་པ་དང་སྦྲགས། ཁོང་མགྱོགས་ནས་མྱུར་དུ་དྲག་སྐྱེད་ཡོང་བའི་ཐུགས་སྨོན་མཛད་ཡོད་པ་རེད། སྤྱིར་ཉེ་དུས་ཕྱི་ཚེས་30་ཉིན་དགུང་གྲངས་75་ལ་ཕེབས་པ་རྒྱ་གར་གྱི་སྲིད་འཛིན་14་པ་ལས་ཐོག་སྲིད་འཛིན་སྐུ་ཞབས་རམ་ནཱཐ་ཀོ་བིན་མཆོག་ལྡི་ལི་ཨེམས་སྨན་ཁང་དུ་སྙིང་གི་གཤག་བཅོས་གནང་བ་དང་། ད་ཆ་སྲིད་འཛིན་ཁོང་ནད་ལས་དྲག་སྐྱེད་འབྱུང་བཞིན་ཡོད་པ་རེད་འདུག་ཨ་རི་ཕྱི་སྲིད་ལྷན་ཁང་ནས་འཛམ་གླིང་ཁྱོན་ཡོངས་སུ་འགྲོ་བ་མིའི་ཐོབ་ཐང་གནས་སྟངས་གང་འདྲ་ཆགས་ཡོད་མེད་ཐད་ལོ་རེ་ཐེངས་རེར་སྙན་ཐོ་འདོན་སྤེལ་གནང་གི་ཡོད་པ་བཞིན། ཉིན་གཉིས་གོང་སྟེ་ཕྱི་ཟླ་3་པའི་ཚེས་པ་30་ཉིན་ཕྱི་ལོ་2020་ལོའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་སྙན་ཐོ་བཏོན་གནང་འདུག་དེ་ཡང་འདི་གར་ཨ་རི་སྐུ་ཚབ་དོན་ཁང་ནས་གནས་ཚུལ་འབྱོར་གསལ་ལ། མང་གཙོ་དང་འགྲོ་བ་མིའི་ཐོབ་ཐང་ངལ་རྩོལ་བཅས་ཀྱི་འབྲེལ་ཡོད་ལས་ཁུངས་ཀྱི་གོ་སྒྲིག་ཐོག་ཨ་རིའི་ངོས་ནས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་ཐད་ཡིག་འབྲུ་ཁྲི་ལྔ་ལྷག་ཡོད་པའི་སྙན་ཐོ་ཞིག་བཏོན་གནང་བ་དང་། གནས་ཚུལ་བཟང་བ་ཞིག་ལ་ད་ལན་ལོ་འཁོར་སྙན་ཐོའི་ནང་བོད་དང་འབྲེལ་བའི་སྡེ་ཚན་དེའི་ཐོག་བོད་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས་ཡིན་ཟེར་བའི་ཐ་སྙད་དེ་བེད་སྤྱོད་བཏང་མེད་པ་རེད། གནད་འགག་ལྡན་པའི་ཚིག་བརྗོད་བེད་སྤྱོད་གཏོང་ཕྱོགས་འདིའི་ཐད་བོད་མིའི་སྒྲིག་འཛུགས་ནས་འདས་པའི་དུས་ཡུན་ནང་ཡང་ཡང་ཞུ་གཏུག་གནང་ཡོད་པ་གསུངས་ཤིང་། ཨ་རི་སྐུ་ཚབ་དོན་ཁང་ནས་གལ་ཆེའི་ཚིག་བརྗོད་བསྒྱུར་བཅོས་འདི་ལ་དགའ་བསུ་བཏང་འདུག་ཡང་ལོ་འཁོར་སྙན་ཐོ་དེའི་ནང་རྒྱ་ནག་དང་འབྲེལ་བའི་ཚན་པའི་ནང་འགྲོ་བ་མིའི་ཐོབ་ཐང་ལག་བསྟར་བྱེད་ཕྱོགས་ཀྱི་གནད་དོན་དང་འབྲེལ། ཊྲམཕ་སྲིད་གཞུང་ནས་རྒྱ་ནག་དམར་ཤོག་སྲིད་གཞུང་ནས་མི་རིགས་རྩ་བརླག་གཏོང་ཐབས་ཀྱི་སྲིད་བྱུས་འཛིན་ཡོད་སྐོར་གསལ་སྟོན་གནང་ཡོད་པ་དང་། དེ་ཡང་ཁ་ཆེ་ཡུ་གུར་མི་རིགས་དང་ཤིན་ཅང་ནང་གི་གྲངས་ཉུང་མི་རིགས་གང་བྱུང་འཛིན་བཟུང་དང་། བཙན་དབང་གིས་སྐྱེ་སྒོ་བཀག་པ་དང་བཙན་དབང་གིས་ཕྲུ་གུ་མངལ་ནས་བསྐྱུར་བ། ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་། འགྲོ་འདུག་རང་དབང་བཅས་བཀག་འགོག་བྱས་པ་སོགས་འཁོད་འདུག་ལྷག་པར་དུ་ད་ལྟའི་ལས་ཐོག་བྷའི་ཌེན་སྲིད་གཞུང་ནས་རྒྱ་ནག་སྤྱི་བདེ་ལས་ཁུངས་ནས་བོད་མི་དང་ཡུ་གུར་མི་རིགས་སོགས་ཀྱི་ཐོག་ལ་སོ་ལྟ་དང་བོད་རང་སྐྱོང་ལྗོངས་ཟེར་བའི་ཁོངས་སུ་གཏོགས་པའི་བོད་མིའི་དགོན་སྡེ་ཁག་གི་ཐོག་ལ་སོ་ལྟའི་པར་ཆས་ཆེད་འཛུགས་བྱས་པ་གནས་ཚུལ་ཁག་ལ་ཨ་རི་གཞུང་ནས་བློ་འཚབ་ཤུགས་ཆེ་གནང་འདུག་གཞན་ཡང་སྙན་ཐོའི་ནང་གཞུང་འབྲེལ་ཡར་རྒྱས་ལས་གཞི་ཁག་དང་ལས་ཀའི་གོ་སྐབས་བཅས་ཀྱི་ཐོག་ལ་ཡང་བོད་ནང་གི་བོད་མིའི་ཐོག་ལ་མི་རིགས་དབྱེ་འབྱེད་འོག་ནས་དཀའ་ངལ་འཕྲད་བཞིན་པ་སོགས་འཁོད་ཡོད་པ་རེད། ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་འོག་སྐུ་ཞབས་ཌོག་ཊར་མའི་ཁལ་ཝོན་ཝོལ་ཊི་མཆོག་གི་དཔེ་དེབ་གསར་པ་2020་ལོའི་བོད་ཀྱི་གནས་བསྡུས། Tibet Brief 2020 ཞེས་པའི་སྐོར་དྲ་རྒྱའི་བརྒྱུད་ནས་བགྲོ་གླེང་སྐོང་ཚོགས་གནང་ཡོད་པ་རེད། དེ་ཡང་བོ་སི་ཝ་ན་ཡུལ་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ཌོག་ཊར་སི་རེ་སི་ཡན་ཁ་མ་མཆོག་གིས། རྒྱ་ནག་གིས་བོད་དབང་བསྒྱུར་མ་བྱས་གོང་ལ་བོད་ནི་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་སྐོར་དང་། རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པར་བརྟེན། ཨ་རི་དང་དབྱིན་ཡུལ་སོགས་ནས་རྒྱ་ནག་གཞུང་ལ་བཀའ་ཆད་བཏང་ཡོད་པ་དང་། ལྷག་པར་དུ་ཨ་རི་གཞུང་གིས་2020་ལོའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཏན་འབེབས་གནང་ཡོད་པ་བཅས་གསུངས་ཡོད་པ་རེད། It is well known that before the invasion, Tibet had always been an independent nation with its own territory, distinct culture, and a fully functional governance system. The people of Tibet should therefore have a right to self-determination. That is, the right to freely determine, without external interference, their political status and to pursue their economic, social, and cultural development as stated by the Tibet Justice Center and Unrepresented Nations and Peoples Organization report of 1998. ད་ག་ནང་བཞིན་ཁོང་གིས་མང་གཙོ་དང་འཛམ་གླིང་ཞི་བདེ་དང་གཏན་འཇགས་ཀྱི་སྒྲིག་འཛུགས་ལ་ཉེན་ཁ་ཆེ་ཤོས་ནི་རྒྱ་ནག་དམར་ཤོག་སྲིད་གཞུང་རེད་ཅེས་གསུངས་ཤིང་། ཁོང་རང་ཉིད་བོད་མིའི་གྲོགས་པོ་ཞིག་ཡིན་པའི་ཆ་ནས་མུ་མཐུད་ནས་བོད་ཀྱི་རང་དབང་སླད་དུ་གོ་རྟོགས་སྤེལ་ངེས་ཡིན་ཞེས་གསུངས་ཡོད་པ་རེད། བོད་དོན་མཁས་པ་དང་རྩོམ་པ་པོ་སྐུ་ཞབས་མའི་ཁལ་ཝོན་ཝོལ་མཆོག་གིས་ཕྱི་ལོ་1950་ལོ་ལ་རྒྱ་ནག་གིས་བོད་དབང་བསྒྱུར་བྱས་པ་དེ་དེང་རབས་རྒྱལ་སྤྱིའི་ཁྲིམས་དང་འགལ་ཡོད་ཅེས་གསུངས་པ་མ་ཟད། མི་སེར་སྤེལ་བའི་རྣམ་པ་གང་འདྲ་ཞིག་ཡིན་རུང་དེ་ནི་རྒྱལ་སྤྱིའི་ཁྲིམས་ལ་རྩིས་མེད་རྡོག་རོལ་བཏང་བ་ཡིན་ཞེས་མི་སེར་སྤེལ་བའི་རིང་ལུགས་ཐོག་ལ་རྒྱལ་ཚོགས་ཀྱིས་གཏན་འབེབས་གནང་བའི་ཁྲིམས་ལུང་འདྲེན་གནང་ཡོད་པ་རེད། གལ་ཆེའི་སྐུ་མགྲོན་མི་སྣ་དེ་གཉིས་ནས་བོད་དོན་གཏམ་བཤད་གནང་བར་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་ཐུགས་རྗེ་ཆེ་ཞུས་པ་དང་། ཐེངས་འདིར་སྐར་མ་90་ཅན་གྱི་དྲ་ཐོག་གི་བགྲོ་གླེང་ལས་རིམ་དེ་ནི་ཀ་ལ་སི་ཝེ་སིལ་ལགས་ཀྱིས་གཙོ་སྐྱོང་གནང་བ་དང་། གཞན་ཡང་ལྷོ་ཨ་ཧྥེ་རི་ཀའི་པི་རི་ཏོ་རི་ཡ་མཐོ་སློབ་ཁང་གི་སློབ་དཔོན་སོགས་བགྲོ་གླེང་ནང་ལ་མཉམ་ཞུགས་གནང་ཡོད་པ་རེད། བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་ཨི་ཊ་ལིའི་གྲོས་ཚོགས་འཐུས་མི་གཙོས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་ནས། རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་དང་ཁོར་ཡུག་ལ་དོ་ཕོག་གཏོང་བཞིན་པའི་སྐོར་ལ་དྲ་ཐོག་བགྲོ་གླེང་ཞིག་སྐོང་ཚོགས་གནང་ཡོད་པ་རེད། དྲ་ཐོག་ལས་རིམ་དེའི་ཐོག་ཨི་ཊ་ལིའི་གྲོས་ཚོགས་འཐུས་མི་དང་ཨི་ཊ་ལིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་སྐུ་ཞབས་ལུ་ཆི་ཨ་ནོ་ནོ་བི་ལི་དང་། ཨི་ཊ་ལིའི་གྲོས་ཚོགས་འཐུས་མི་སྐུ་ཞབས་རོ་བར་ཏོ་རམ་ཕི། ཨི་ཊ་ལིའི་གྲོས་ཚོགས་འཐུས་མི་ལྕམ་སྐུ་ཨན་ཏོ་ནེ་ལ་ཨིན་ཚོ་ཏི། ཨི་ཊ་ལིའི་གྲོས་ཚོགས་འཐུས་མི་པའོ་ལོ་ཧྥ་ར་མན་ཏི་ནི། ད་ག་ནང་བཞིན་རྒྱལ་སྤྱིའི་ཡུ་གུར་ལྷན་ཚོགས་ཀྱི་ཚོགས་གཙོ་དང་གསར་འགོད་པ་སུད་སི་སྐུ་ཚབ་དོན་ཁང་གི་ལས་བྱེད་འཕྲིན་ལས་ཆོས་སྐྱིད་ལགས་སོགས་ཀྱིས་བགྲོ་གླེང་ལས་རིམ་དེའི་ཐོག་ལ་མཉམ་ཞུགས་གནང་སྟེ། 2022་ལོའི་རྒྱལ་སྤྱིའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་ཆེན་མོ་རྒྱ་ནག་གི་རྒྱལ་སར་འཚོགས་རྒྱུ་ཡིན་པ་དེ་ཕྱིར་འཐེན་དགོས་པ་དང་། རྒྱ་ནག་གཞུང་གིས་བོད་མི་དང་ཡུ་གུར་བ། ཧོང་ཀོང་བ་སོགས་ལ་གདུག་རྩུབ་བཏང་དང་གཏོང་བཞིན་པའི་སྲིད་བྱུས་ལག་བསྟར་བྱེད་བཞིན་པར་གདོང་ལེན་བྱ་རྒྱུའི་ཐབས་ལམ་མྱུར་དུ་འཚོལ་དགོས་སྐོར་གསུངས་གནང་འདུག་དྲ་ཐོག་ལས་རིམ་འདི་བཞིན་ཨི་ཊ་ལིའི་བོད་རིགས་མཐུན་ཚོགས་དང་། Bitter Winter ཞེས་པའི་དྲ་ཐོག་དུས་དེབ་ཁང་། ད་ག་ནང་བཞིན་The Heritage of Tibet དང་AREF International ཞེས་པའི་ཚོགས་པ་བཅས་ཀྱིས་གོ་སྒྲིག་གནང་བ་ཞིག་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། བོད་ཀྱི་བརྙན་འཕྲིན་གྱི་ལས་རིམ་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།